སྐུ་ཁམས་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་11པའི་ཚེས་པ་30ནས་བོད་ཟླ་12པའི་ཚེས་པ་7བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་བོད་ཚེས་ལྔ་ཆད་དང་ལྷག་མེད། ཚེས་ཆ་བཟང་བ་བཞི་དང་འབྲིང་བ་གཅིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་12པའི་ཚེས་པ་1དང་ཕྱི་ཚེས་12རེས་གཟའ་པ་སངས་ལ་ཚེས་ཆ་བཟང་བས་རླུང་རྟ་འཛུགས་པ་དང་ལྷ་གསོལ་བྱ་བ། དཀྱིལ་འཁོར་བྲི་བ། སྔགས་སྒྲུབ་པ། རབ་ཏུ་བྱུང་བ། རིག་སློབ་ལ་གཉེར་བ། ས་བོན་འདེབས་པ། མོ་རྩིས་རྒྱག་པ། གཉེན་སྒྲིག་དང་བག་མ་གཏོང་ལེན་བྱེད་པ། ལྷ་ཁང་མཆོད་རྟེན་བཞེངས་པ། ཁྱིམ་སྤོའམ་ཁང་པའི་རྨང་གཞི་འདིང་བ། སྨན་སྦྱོར་བྱེད་པ། སྐྲ་བྲེག་པ། ཆང་བཙོ་བ། རྒྱན་འདོགས་པ། ལམ་དུ་ཞུགས་པ་བཅས་ལ་བཟང་། འོན་ཀྱང་ཉིན་འདིར་མགྲོན་པོ་མི་རུང་བ་དང་ཚོང་ཁང་གསར་པ་སྒོ་འབྱེད་རྒྱུ་དང་ཚོང་དང་འབྲེལ་བའི་ལས་སོགས་འཛེམ་གལ་ཆེ་བ་འདུག་བོད་ཚེས་2དང་ཕྱི་ཚེས་13རེས་གཟའ་སྤེན་པར་འཕྲོད་སྦྱོར་བཟང་ན་ཡང་ས་བདག་དབུས་ལྷ་དང་དཀྱིལ་སྒང་རྒྱས་པས་ཚེས་ཆ་འབྲིང་ཙམ་འདུག་ཉིན་འདིར་རླུང་དར་བཙུགས་པ་དང་རྟེན་བཞེངས་པ། ཚེ་གཡང་འགུགས་པ། ནོར་སྒྲུབ་པ། ཞིང་ལས་མེ་ཏོག་སྐྱེ་ཤིང་འཛུགས་པ། ས་བོན་འདེབས་པ། མཁར་བརྩིགས་པ། ས་ཁ་ལམ་འཕྲང་དང་འཛིན་ཡུར་གཅོད་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ། ཡུལ་མཁར་མིང་འདོགས་པ། ཁྱི་གསོ་བ་བཅས་ལ་བཟང་། འོན་ཀྱང་ལས་དོན་གང་རུང་མ་བརྩམས་གོང་། ས་བདག་དབུས་ལྷ་གཏོ་བཅོས་སུ་ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ། པགས་ཀྱི་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེ་ཡི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པ་དང་། དཀྱིལ་སྒང་གྲིབ་བཅོས་སུ་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ། བལ། གྲི། ར་ཡི་སྤུའམ་སྐུད་པས་དཀྲིས་ཏེ་ནུབ་ཕྱོགས་སུ་འཛེམ་གལ་ཆེ་བ་འདུག་དུས་འདིར་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། འདི་ཉིན་འཛེམ་བྱ་གཙོ་བོ་ནི་ལོངས་སྤྱོད་དབང་གིས་བྱིས་པའི་རྩེད་འདོད་དང་ཐོག་མའི་མགོ་འདོན་མི་རུང་བ་ཡིན། བོད་ཚེས་4དང་ཕྱི་ཚེས་15རེས་གཟའ་ཟླ་བར་ཚེས་ཆ་བཟང་བས་རླུང་དར་བཙུགས་པ་དང་ཚེ་དབང་ཚེ་སྒྲུབ་བྱ་བ། ལྷ་ཁང་རྨང་འདིང་བ། རྟེན་བཞེངས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། མེ་ཏོག་སྐྱེ་ཤིང་འཛུགས་པ་དང་ས་བོན་འདེབས་པ། ཆར་འབབ་རྫིང་ཡུར་སོགས་ཆུ་ཡི་ལས་བྱ་བ། རྒྱན་ཆ་འདོགས་པ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱ་བ། ཆང་བཙོ་བ། ཁྲུས་དང་སྐྲ་སེན་བྲེག་པ། ཁང་པ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། འོན་ཀྱང་ཉིན་འདིར་གཉེན་གྱི་གནམ་སྒོ་འཁེལ་བས་གཉེན་ཚན་ལ་སྟོན་མོ་སོགས་བྱ་མི་རུང་བ་ཡིན། བོད་ཚེས་6དང་ཕྱི་ཚེས་16རེས་གཟའ་མིག་དམར་ཚེས་ཆ་བཟང་བས་རླུང་དར་བཙུགས་པ་དང་ཚེ་དབང་ཚེ་སྒྲུབ་བྱ་བ། ལྷ་ཁང་རྨང་གཞི་འདིང་བ། རྟེན་བཞེངས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། མེ་ཏོག་སྐྱེ་ཤིང་འཛུགས་པ་དང་ས་ཞིང་འདེབས་པ། ཆར་འབབ་རྫིང་ཡུར་སོགས་ཆུ་ཡི་ལས་བྱ་བ། རྒྱན་ཆ་འདོགས་པ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱ་བ། ཆང་བཙོ་བ། ཁྲུས་དང་སྐྲ་སེན་བྲེག་པ། ཁང་པ་སྤོ་བ་དང་ཁྱིམ་གསར་འཛིན་པ་བཅས་ལ་བཟང་། འོན་ཀྱང་ཉིན་འདིར་གཉེན་གྱི་གནམ་སྒོ་འཁེལ་བས་གཉེན་ཚན་ལ་སྟོན་མོ་སོགས་བྱ་མི་རུང་བ་ཡིན། བོད་ཚེས་7དང་ཕྱི་ཚེས་17རེས་གཟའ་ལྷག་པའི་ཉིན་ཚེས་ཆ་བཟང་བས་རླུང་དར་གཏོང་བ་དང་རབ་གནས་བྱ་བ། བསྟན་བཅོས་རྩོམ་པ། སྔགས་བཟླ་བ། དབང་བསྐུར་བ། མཁར་ལྷའི་ལྷ་ཁང་དང་རྟེན་བཞེངས་པ། ཁང་པ་སྤོ་བ་དང་ཁྱིམ་གསར་འཛིན་པ། རྫིང་ཡུར་དང་ཁྲོན་པ་འཁྲུ་བ། སྒ་རྒྱག་པ། སྐྲ་འཁྲུ་བ། རྒྱན་འདོགས་པ། ཚོང་ལས་བྱ་བ། ཞིང་ལ་འབྲུ་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། དཀར་ཕྱོགས་དགེ་ལས་སྒྲུབ་པ་བཅས་ལ་བཟང་། ཉིན་འདིར་བག་མའི་གནམ་སྒོ་འཁེལ་བས་ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་སོགས་འཛེམ་དགོས་པ་ཡིན། ས་ཁམས་ཆེར་གཟའ་ཞག་18རྒྱུ། དགུ་ཞག་27རྫོགས། དེ་བཞིན་བདུན་ཕྲག་འདིའི་ནང་བུམ་སྟོང་ལྷོ་རུ་འཁེལ་བས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་རྣམ་སྲས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པར་ཞི་བ་བྱེད་ཀྱི་ཡོད།